བེ་རི་རྒྱལ་སྲས་ཀྱི་སྐར་མ་གཅིག་ལ་ཕེབས་པ་འཚམས་འདྲི་ཞུ། ཁྱོད་ཀྱིས་བསྒོམ་པར་མཛོད་ཟེར་ཡ་འདྲ་པོ་ཅིག་ལ་ཡིན་ན། མཛོད་ཟེར་ཡ་དེ་དང་མཉམ་དུ་ལ་ཡ་བསྒོམ་པར་མཛོད་ཟེར་བྱས་ནས་ད་ལྟ་བ་བྲིས་ཀྱི་ཡོད་པས། བསྒོམ་པར་མཛོད་ཟེར་བྱས་ནས་བ་ཡི་སྔོན་འཇུག་ཡོད་པ་བྱས་ནས་མ་འོངས་པ་བྲིས་ཀྱི་ཡོད་པས། ཨ་ནི་སྔོན་འཇུག་དང་ཡང་འཇུག་ཡོད་པའི་འདས་པ་དེ་བྲིས་ཀྱི་ཡོད་པས། བསྒོམ་པར་མཛོད་ཟེར་བྱས་ནས་ཨ་ནི་དུས་སྐུལ་ཚིག་གི་ཚིག་དེ་བྲིས་ཀྱི་ཡོད། དེ་ཚོ་ནང་ལོགས་ནས་དང་པོ་ནོར་བ་དེ་ག་རེ་རེད་ཟེར་ན། བསྒོམ་པར་མཛོད་ཟེར་བྱས་ནས་ད་ལྟ་བ་དེ་བྲིས་པ་ཡིན་ན་ནོར་བ་རེད། བསྒོམ་པར་མཛོད་ཟེར་བྱས་ནས་དུས་འདས་པ་དེ་བྲིས་པ་ཡིན་ན་ནོར་བ་རེད། བསྒོམ་པར་མཛོད་ཟེར་བྱས་ནས་སྐུལ་ཚིག་དེ་བྲིས་པ་ཡིན་ན་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་ན། བའོ་ས་ག་བཏགས་སྒ་ན་རོ་སྒོ་མ་བསྒོམ་བྱས་ནས་དུས་མ་འོངས་པ་དེ་བྲིས་དགོས་ཡ་དེ་གནད་འགག་རེད། རྒྱུ་མཚན་ག་རེ་བྱས་ནས་ལབ་པ་ཡིན་ན། མའོ་ཛ་ན་རོ་མཛོ་དང་མཛོད་ཟེར་ཡ་དེ་དང་མཉམ་དུ་སླེབས་པའི་བྱ་ཚིག་གཙོ་བོ་དེ་ལ་ཡིན་གཅིག་མིན་གཅིག་དུས་མ་འོངས་པ་དེ་སླེབས་ཀྱི་ཡོད་པ་དེ་གཞུང་ལུགས་ནང་ལ་གསལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་མཛོད། ཉོན་མོངས་ཐམས་ཅད་གཞོམ་པར་མཛོད། བྱང་ཆུབ་ཀྱི་སེམས་བསྐྱེད་པར་མཛོད། བརྗོད་བྱའི་གི་དོན་གཏན་ལ་དབབ་པར་མཛོད་ཟེར་བྱས་ནས་ག་དུས་ཡིན་ན་ཡང་མཛོད་མཉམ་དུ་ལ་བྱ་ཚིག་གཙོ་བོ་དེ་མ་འོངས་པ་བྲིས་དགོས་པ་གནད་འགག་རེད་དོ།